བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་17་དང་སྤྱི་ཟླ་དྲུག་པའི་ཚེས་པ་19་རེས་གཟའ་ལྷག་པ་རེད། ལས་རིམ་འདི་ཕྲན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཡུལ་Cambridge Union་ཞེས་པའི་རྒྱལ་སྤྱིའི་སྟེང་སྙན་གྲགས་ཆེ་བའི་བགྲོ་གླེང་ཚོགས་རའི་ནང་གཏམ་བཤད་གནང་བའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཨ་རིའི་གྲོས་ཚོགས་འཐུས་མིའི་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བའི་སྐོར། བོད་མི་གྲངས་109་ཡིས་སྲི་ཞུའི་ལས་བྱེད་གསར་འདེམས་ཀྱི་ཚུད་རྒྱུགས་ནང་འཛུལ་ཞུགས་གནང་བའི་སྐོར། རྡ་རམ་ས་ལ་ས་གནས་འགོ་འཛིན་གསར་རྙིང་འཕོ་ལེན་གྱི་མཛད་སྒོ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དབྱིན་ཡུལ་དུ་ཉིན་གྲངས་10འི་རིང་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་བཞིན། ཕྱི་ཚེས་17་ཉིན་ས་གནས་སུ་ཕེབས་འབྱོར་བྱུང་ཡོད་པ་རེད། ད་རིང་ཕྱི་ཚེས་19་ཉིན་ཐེངས་འདིའི་མཛད་རིམ་གཙོ་བོ་གཅིག་ལ། འཛམ་གླིང་ནང་སྙན་གྲགས་ཆེ་བའི་Cambridge Union་ཞེས་ལོ་ངོ་204་སོང་བའི་བགྲོ་གླེང་ཚོགས་ར་རྙིང་ཤོས་ཤིག་ཡིན་པ་ཞིག་ལ་བོད་དོན་སྐོར་ལ་གཏམ་བཤད་གནང་འདུག་གཏམ་བཤད་ཀྱི་བརྗོད་གཞི་དེ་བོད་དེ་མ་འོངས་པར་ཨེ་ཤི་ཡ་དང་འཛམ་གླིང་སྤྱི་ལ་གལ་གནད་ཇི་ཆགས་ཞེས་པ་དེ་ཡིན་པ་དང་། བརྗོད་གཞི་དེ་དོན་ཚན་བཞི། བོད་ཀྱི་ཁོར་ཡུག་དང་བོད་ཀྱི་ས་བབ། བོད་ཀྱི་ནང་པའི་ཆོས་ལུགས་སོགས་དང་འབྲེལ་ནས་ཞིབ་ཕྲ་ངོ་སྤྲོད་གནང་འདུག་དུས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་རྩོད་བཞིན་པའི་མིང་དོན་མཚུངས་པའི་རང་སྐྱོང་དེ་ནི་རྒྱ་ནག་གི་རྩ་ཁྲིམས་ནང་གསལ་ཡོད་པ་ལས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལས་ཁ་བྲལ་རྩོད་ཀྱི་མེད་སྐོར་ངོ་སྤྲོད་གནང་བ་དང་ཆབས་ཅིག་བོད་ཀྱི་གནད་དོན་སེལ་བའི་ཐབས་ལམ་ཉག་གཅིག་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ཡིན་པ་འགྲེལ་བརྗོད་ཞིབ་ཕྲ་གནང་གྲུབ་མཚམས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གནད་དོན་ཐོག་ལ་ཐུགས་འགན་བཞེས་ཕྱོགས་དང་། དཔལ་ལྡན་སྲིད་སྐྱོང་མཆོག་རང་ཉིད་ལ་ཆབ་སྲིད་ཀྱི་ལས་དོན་ཐོག་གདོང་ལེན་བྱེད་དགོས་རིགས། ད་ག་ནང་བཞིན་ནུབ་ཕྱོགས་པས་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་ཞུ་ཕྱོགས་བཅས་ཀྱི་བརྗོད་གཞིའི་ཐོག་ཕན་ཚུན་དྲི་བ་དྲིས་ལན་ལྷུག་པོ་བྱུང་འདུག། The authority is in the Security Council. So UN General Assembly can pass any number of resolutions. དཔལ་ལྡན་སྲིད་སྐྱོང་མཆོག་ནས་ཁུལ་དེར་ཟླ་བ་འདིའི་ཕྱི་ཚེས་27་བར་དུ་མཛད་འཆར་རིམ་པ་ཞིག་བསྐྱངས་གནང་གི་ཡོད་པ་མ་ཟད། ད་ལན་ཐེངས་དང་པོར་སི་ཀོཊ་ལན་དུ་ཕེབས་གནང་སྟེ། སི་ཀོཊ་ལན་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་ལས་གྲུབ་པའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱི་ལྷན་ཚོགས་སུ་དབུ་བཞུགས་ཀྱང་གནང་གི་ཡོད་པ་རེད། བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་བོད་མི་མང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་སྣེ་ཁྲིད་པའི་ཐོག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་ཚེ་རིང་ལྷ་མོ་ལགས་བཅས་ནས་ཁ་སང་ཕྱི་ཚེས་18་རེས་གཟའ་མིག་དམར་ཉིན་གྱི་སྔ་དྲོ། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་མཇལ་འཕྲད་དང་། གྲོས་ཚོགས་ཁང་དུ་གཟིགས་སྐོར་བཅས་གནང་འདུག་དེ་ཉིན་ཉིན་རྒྱབ་ཏུ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་སེན་སན་བྷྲེ་ནར་མཆོག་གི་ལས་བྱེད་གཙོ་འཛིན་ཞིག་དང་། ཁྲིམས་བཟོའི་ལས་རོགས་བཅས་རྣམ་གཉིས་མཇལ་འཕྲད་ཀྱིས། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་ལ་སྙན་སེང་དང་། ཨ་རིའི་གཞུང་མང་ནས་བོད་དོན་ཐོག་ལ་ད་བར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་མ་ཟད། མ་འོངས་པར་ཡང་མུ་མཐུད་ནས་རྒྱབ་སྐྱོར་ཡོང་ཐབས་སྐོར་ལ་སོགས་གོ་བསྡུར་སྦྱང་བཤད་གནང་འདུག་ཕྱི་དྲོའི་རིང་ཨ་རིའི་མང་གཙོ་བསྟི་གནས་ཁང་National Democratic Institute་ཞེས་པ་དེ་ཡི་ས་གནས་འགན་འཛིན་གཞོན་པ་དང་ད་ག་ནང་བཞིན་ཨེ་ཤི་ཡའི་ལས་འཆར་འགན་འཛིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་སྣེ་རྣམ་པ་སོགས་དང་མཇལ་འཕྲད་ཡང་ཞུས་གནང་འདུག་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལས་བྱེད་ས་མིག་སྟོང་པ་ཐོན་པར་ཁ་སྐོང་ཞུ་ཆེད་དུ། ད་རིང་རེས་གཟའ་ལྷག་པའི་ཉིན་སྲི་ཞུའི་ལས་བྱེད་གསར་འདེམས་ཀྱི་ཚུད་རྒྱུགས་འགོ་འཛུགས་གནང་ཡོད་པ་རེད། ཐེངས་འདིར་ལས་བྱེད་ས་མིག་སྟོང་པ་ཐོན་པ་གྲངས་33་ཡོད་པ་དང་། ས་མིག་སྟོང་པ་དེ་ཚོའི་ཆེད་དུ་ཚུད་རྒྱུགས་ནང་ཞུགས་མཁན་བོད་རིགས་གཞོན་སྐྱེས་གྲངས་109་འཛུལ་ཞུགས་གནང་འདུག་ས་མིག་གྲངས་33་ནས་འགན་འཛིན་སྡེ་ཚན་ཁོངས་སུ་ཟུང་དྲུང་ས་མིག་གསུམ་དང་། དྲུང་གཞོན་གསུམ། དྲུང་ལས་བརྒྱད། ད་ག་ནང་བཞིན་ལས་བྱ་སྡེ་ཚན་ཁོངས་སུ་སྡེ་འགན་གཉིས། ལས་ཐོག་གསུམ། ལས་དྲུང་གསུམ། རྒན་དྲུང་11་བཅས་ཡོད་པ་རེད། སྲི་ཞུའི་ལས་བྱེད་གསར་འདེམས་ནང་ཞུགས་པར་ཤེས་ཚད་ཆ་རྐྱེན་ཇི་དགོས་དང་ཡིག་རྒྱུགས་གཏོང་ཕྱོགས་བཅས་ཀྱི་སྐོར་ལ། འབྲེལ་ཡོད་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། ད་རིང་འདི་ཚེས་19་ལ་ཞོགས་ཀས་དེ་བོད་ཡིག་ཡིག་རྒྱུགས་བྱས་བྲིས་རྒྱུགས་དེ་བྱས། ཉིན་གུང་རྒྱབ་ཆུ་ཚོད་2་པ་ནས་དབྱིན་ཇིའི་བྲིས་རྒྱུགས་དེ་བྱས། ཨ་ནི་སང་ཉིན་ཞོགས་ཀས་ཆུ་ཚོད་9་དང་ཕྱེད་ཀ་ནས་ཅིག་ཨ་ནི་བོད་ཡིག་དང་དབྱིན་ཇི་གཉིས་ཆ་གི་ངག་རྒྱུགས་དུ་བཞེས་གནང་ཡ་རེད། ལས་རིམ་འདུག་སེ་བྲིས་ཡོད་རེད། ཨ་ནི་ཡིག་རྒྱུགས་བཏང་མཁན་ཁོ་རང་ཚོ་སློབ་སྦྱོང་གི་གནས་ཚད་ལ་ཞུས་པ་ར་བྱས་ན་ཨ་ནི་ཁོ་རང་ཚོ་རྩ་བའི་དགོས་མཁོའི་ཆ་རྐྱེན་འདི་ཉུང་མཐའ་ཉེ་བའི་གཙུག་ལག་རབ་འབྱམས་ཐོན་པ་རེད། ད་ལྟ་ཡིག་རྒྱུགས་དངོས་སུ་བཏང་མཁན་ནང་ཉེ་བའི་གཙུག་ལག་རབ་འབྱམས་དང་བྱས་གཙུག་ལག་རབ་འབྱམས་ཐོན་མཁན་ཅན། MBA་ཐོན་མཁན་དེ་འདྲ་ཡང་དེ་འདུག་ཕེབས་ཤག་ཨ་ནི་ཟུང་འབྲེལ་དྲུང་ཆེའི་གནས་རིམ་དང་དྲུང་གཞོན་གནས་རིམ་དང་དེ་ནས་དྲུང་གཞོན་ལས་རོགས་གནས་རིམ་ཐོག་ལ་ཡིག་རྒྱུགས་བཏང་མཁན་མང་ཆེ་བ་ང་རང་ཚོ་ད་ལྟ་གཞུང་ཞབས་ཡིན་བཞིན་པ་དེ་གས་རེད་ཤག་གཞི་རྩའི་ཡིག་རྒྱུགས་ནང་བོད་ཡིག་དང་དབྱིན་ཡིག་སློབ་ཚན་གཉིས་ཐོག་ལ་བྲིས་རྒྱུགས་དང་། བོད་སྐད་དང་དབྱིན་སྐད་གཉིས་ཐོག་ལ་ངག་རྒྱུགས་བཅས་ལེན་གྱི་ཡོད་པ་རེད། དེའི་སྟེང་ལ་རྩིས་ཀྱི་ཡིག་རྒྱུགས་ཟུར་དུ་མེད་ཀྱང་གོང་ཞུས་དྲི་ཤོག་སོ་སོའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་འབྲེལ་བའི་སྒྲིག་གཞི་ཁག་གི་ནང་དོན་ས་བཅད་ཟུར་བཀོད་ཀྱི་དྲི་བ་ཁག་ཅིག་ཡོད་པ་རེད། ཡང་ཀུན་དགའ་ཚེ་རིང་ལགས་སྐབས་དྲུག་པའི་རྡ་རམ་ས་ལ་ས་གནས་འགོ་འཛིན་ལ་འོས་འདེམས་བྱུང་བ་ལྟར་ལས་འཁུར་རྩིས་བཞེས་གནང་འདུག་དེ་ཡང་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་སྐབས་ལྔ་པའི་ལོ་གསུམ་གྱི་ལས་ཡུན་དེ་བཞིན་ལོ་འདིའི་ཕྱི་ཟླ་6་པའི་ནང་ཚང་གི་ཡོད་པར་བརྟེན། ཉེ་དུས་ཕྱི་ཟླ་5་པའི་ཟླ་འགོར་ས་གནས་འགོ་འཛིན་གྱི་སྔོན་འགྲོའི་འོས་བསྡུ་དེ་གནང་བ་དང་། དེ་རྗེས་ཟླ་དཀྱིལ་ཙམ་ལ་དངོས་གཞིའི་འོས་བསྡུ་དེ་གནང་ཡོད་པ་རེད། སྐབས་ལྔ་པའི་རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་ཟླ་བ་འདིའི་ཕྱི་ཚེས་14་བར་དུ་ལས་ཡུན་ཆ་ཚང་ཞུས་ཡོད་པ་རེད། ས་གནས་འགོ་འཛིན་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གྱི་ལས་རིམ་ཡོངས་སུ་གྲུབ་རྗེས། ཁ་སང་ཕྱི་ཚེས་18་རེས་གཟའ་མིག་དམར་ཉིན་མེག་ལོ་གྷན་ཇི་བོད་ཀྱི་གསོལ་མགྲོན་ཁང་གི་ཚོགས་ཁང་དུ་ས་གནས་འགོ་འཛིན་གསར་རྙིང་འཕོ་ལེན་གྱི་མཛད་སྒོ་འཚོགས་པ་དང་། སྐབས་དེར་ཁྱབ་ཁོངས་སྡེ་ཚན་ཁག་གི་སྐུ་ཚབ་ནས་ཁོང་རྣམ་གཉིས་ལ་འཚམས་ཞུའི་མཇལ་དར་སྒྲོན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེའི་གསར་འགྱུར་ལས་རིམ་གྱིས་གཙོས་ལས་རིམ་གཞན་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་ལོ་ཐོ་དེ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་ནང་སྨན་རྩིས་ཁང་གི་ལེ་ཚན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བདུན་གཅིག་གི་རྩིས་ཁྲའི་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཤམ་གྱི་རྩིས་ཁྲ་ནས་ས་ག་ཟླ་བའི་ཚེས་18་ནས་24་དང་སྤྱི་ཟླ་6་པའི་ཚེས་20་ནས་26་བར་ཡིན། གཟའ་འཁོར་འདི་ནང་ཚེས་ཆ་བཟང་བ་གཉིས་དང་འབྲིང་བ་གསུམ་ཡོད། བཟང་བ་གཉིས་ནི་བོད་ཚེས་19་ཕྱི་ཚེས་21་རེས་གཟའ་པ་སངས་དང་བོད་ཚེས་23་ཕྱི་ཚེས་25་རེས་གཟའ་མིག་དམར་བཅས་ཡིན། སྐབས་འདིར་འཕྲོད་སྦྱོར་བཟང་བའི་ཁང་པ་གསར་རྒྱག་དང་ཁང་པ་སྤོ་བ། མཆོད་རྟེན་བཞེངས་པ། ས་ཆ་ཉོ་བའམ་དངོས་པོ་ཉོ་བ། ནོར་ཕྱུགས་ལེན་པ། མིང་འདོགས་པ། ལྷ་གསོལ། རླུང་རྟ་དར་ལྕོག་འཛུགས་པ། དཔོན་རིགས་བསྐོ་བཞག་གནང་བ། དེ་བཞིན་ཆང་ས་དང་བག་མ་གཏོང་ལེན་སོགས་གནང་ན་ལམ་འགྲོ་ཆེ། ཚེས་ཆ་འབྲིང་བ་གསུམ་ནི་བོད་ཚེས་20། 22། 24་དང་། ཕྱི་ཚེས་22། 24། 26་བཅས་ལ་ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། དེ་བཞིན་ཁྱིམ་སྤོ་སོགས་མ་གཏོགས་གཞན་གལ་ཆེ་དོན་གཉེར་གནང་མི་རུང་། བོད་ཚེས་20་ཕྱི་ཚེས་22་རེས་གཟའ་སྤེན་པ་ནས་ཆར་དུས་ཚུགས་པ་དང་དབྱར་གྱི་ཉི་མ་ལྡོག་གི་ཡོད། དེ་ནི་ཉིན་མཚན་ཐུང་དུ་འགྲོ་བ་དང་མཚན་ཚེ་རིང་དུ་འགྲོ་གི་ཡོད། བོད་ཚེས་20་ལ་ཀླུ་ཐེབས་ཡང་འཁེལ་ཡོད་པས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་གནང་ན་བཟང་བ་ཡོད། ལྷག་པར་དུ་ཀླུ་ནད་བཏབ་པའི་མི་རྣམས་ཀྱིས་ཆོ་ག་དེ་དག་རིགས་ལ་བརྩོན་ན་ཕན་ཐོགས་ཆེ། གཞན་ཡང་གཟའ་འཁོར་འདི་ནང་གི་འཛེམ་བྱ་གཙོ་བོ་ནི་བུམ་སྟོང་འཁེལ་བའི་ཕྱོགས་ལྷོ་ལ་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་དང་། བོད་ཚེས་18་དང་20་ཉིན་ཕུང་པོ་དུར་ཁྲོད་སུ་འཁྱེར་མི་རུང་། དེ་བཞིན་བོད་ཚེས་20་ཉིན་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་ཟགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། རྩིས་ཁྲའི་གཙོ་བོ་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།